ཕྱག་རྒྱ་མཆོག་ཏུ་བསྐུར། འདི་ནི་ཞི་བ་ཉིད་ཀྱི་འདོད་ཡོན་རྫས་དང་། རིན་ཆེན་གཏེར་དྲག་པོའི་སྒོ་ཚང་མ་དང་། བེམ་པོ་སོགས་ཤ་ཁྲག་གཏོར་མའི་ཞིང་གི་དཀྱིལ་འཁོར་བ་རྒྱ་ཆེན་མཆོག་ཏུ་བསྐུར། ཉེས་སྐྱོན་མེད་པའི་རྩ་བ་སྐུ་གསུང་ཐུགས་དང་། དགའ་བ་རྣམས་ལས་ལྷ་དབང་ཕྱུག་ཆོས་དང་། རྒྱ་ཆེ་ཞིང་གཏང་རག་མང་དུ་ཐོབ་དང་། དགའ་བ་རྣམས་སྲིད་པ་ཆེ་ལ་མངོན་དང་། མ་ལུས་ཚུལ་རབ་ཏུ་མཁྱེན་པའི་སྐུ་གཟུགས། ཕྱག་མཛུབ་གཡོན་རིན་ཆེན་སེ་གོལ་གང་བའི་ལྷན་སྐྱེས་ཀྱི་ཕྱག་གཡས་མི་འཇིགས་གཡོན་པའི་ཞབས་པ་རྣམས། དེ་གསུམ་དྲི་མེད་རྒྱལ་པོ་ཁྱོད་ལ་འདུད། སྟོང་ཕྲག་མང་གི་རྣལ་འབྱོར་སྣ་ཚོགས་ཀྱིས། བགྲོད་པ་ཡོངས་གྲོལ་གང་གི་ཐུགས་རྗེ་ལས། དྲག་པོ་ཁྱོད་ལ་ཐོགས་མེད་མཛོད་ལས་ཏེ། བཀའ་བརྒྱུད་དམ་ཅན་རྒྱ་མཚོའི་ཚོགས་ལ་འདུད། བདེ་ཆེན་ཆེན་པོའི་ཡོན་ཏན་སྒོ་འབྱེད་ཅིང་། གནས་བརྟན་པོ་ཆེ་གནས་བརྟན་ཞབས་པ་སོགས། ཁྱེད་རྣམས་ཉིན་མཚན་འཁོར་རྒྱལ་བ་རྣམས། འཇིགས་བྱེད་འཇིགས་པ་ལྔ་དང་བཅས་པར་མཛོད། གང་ཟག་མ་ལུས་དབང་དུ་འདུ་བ་དང་། ཐོག་སེར་གློག་པ་འཁོར་བའི་དགྲ་དང་བགེགས། ཕྱི་ནང་གང་དུ་གནས་ཀྱང་སྲོག་གཅོད་ལ། བདག་ཅག་སངས་རྒྱས་ལྷུན་གྱིས་གྲུབ་པ།